ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་འདི་ང་མུ་ནིམ་བྷའི་གི་ཨ་ནི་ཚོང་ཁང་སླེབས་བསྡད་ཡོད། नमस्ते, བཀྲ་ཤིས་བདེ་ལེགས། ये हमारा ऑफिस है, one turn United services. थोड़ा आप लोग जानते भी होंगे, कोई कोई लोग, and we're making a video, yearly video with Mr. Nawang Darge, NYND of New York. हम लोग आपको ईयरली नोटिफाई कर रहे हैं हमारी सर्विसेज के बारे में। हम लोग इधर टैक्स फाइलिंग करते हैं। आपका जो W-2, जिनके W-2 workers हैं, उनके जो 1099s पे लेते हैं, उबर ड्राइवर्स या इंडिपेंडेंट कॉन्ट्रैक्टर्स, हम लोग कोशिश करेंगे आपको पैसे सेव करें और जिनको रिफ़ंड आता है, कोशिश करेंगे कि बिगर रिफ़ंड आए, using all the tax codes. दूसरा, हम लोग इंश्योरेंस करते हैं, TLC liability and TLC full coverage. Full coverage पे फोकस हमारा अभी ज़्यादा है। Lately New York में बहुत ज़्यादा क्राइम हो रहा है, hit and run हो रहा है एंड बहुत लोगों को नुकसान हुआ है। आप जब गाड़ी चलाते हैं तो वो आपका एसेट है, एसेट को आपको प्रोटेक्ट करना है, दूसरा कोई प्रोटेक्ट नहीं करेगा। तो उसके लिए आप लोग, फुल कवरेज इतनी महंगी नहीं होती लायबिलिटी जितनी, वो होती है around 100-150, depending on the car. Accident होने के बाद बहुत नुकसान होता है। एक तो काम का नुकसान होता है, घर बैठना पड़ता है। दूसरा, it depends, अगर आगे वाले के पास प्रॉपर इंश्योरेंस है या नहीं है, तो इस वजह से फिज़िकल लॉस ही बहुत ज़्यादा हो जाता है। तो अगर आप लोग गाड़ी चला रहे हैं तो आपका बिज़नेस एसेट है, उसी से आप पैसा कमा के घर का रेंट भी देना होता है, मॉर्गेज भी देना है और बहुत खर्चे हैं, तो उसको प्रोटेक्ट करें तो वो बहुत ज़रूरी है। बाकी हम लोग यहाँ DMV की सर्विसेज करते हैं, रजिस्ट्रेशन रिन्यूअल्स करते हैं, title transfer, plate transfer, जितना भी TLC DMV का काम है, सारा इधर हो जाता है। अगर आपको TLC summons मिल रहे हैं, समन्स के लिए भी हम लोग रिप्रेजेंटेटिव्स हैं, जाके आपका समन्स का सेटलमेंट करा सकते हैं, पॉइंट्स रिमूव करा सकते हैं और अगर कोई सस्पेंशन लगी है तो उसको रिमूव करा सकते हैं। ये बेसिकली सर्विसेज है। Soon we're gonna be offering real estate services, all licensed, सबके पास लाइसेंस्ड है। तो hopefully in the future we'll start doing real estate transactions. One more thing, अगर आप लोगों को कोई भी प्रॉब्लम हो उबर की ऐप में, लिफ्ट की ऐप में, डॉक्यूमेंट्स अपलोड, या तो कोई बैकग्राउंड का प्रॉब्लम या कोई ईमेल आया, जैसे आपको कोई कंप्लेन आए कि कस्टमर ने आपके अगेंस्ट कंप्लेन डाली है, तो वेट नहीं करें। उनका रिस्पांस, अगर हम टाइमली रिस्पांस करें तो वो डीएक्टिवेशन से प्रिवेंट कर सकते हैं हम लोग। ये बहुत ज़रूरी है। काफ़ी लोग इग्नोर कर देते हैं, बिज़ी टाइम होता है, पता नहीं लगता। ईमेल आप मॉनिटर करें every single day. Shifts के, जैसी शिफ्ट आपकी ख़त्म होती है तो आप ईमेल मॉनिटर करें कि कोई ईमेल तो नहीं आया। जैसे ही आ जाए ईमेल, उनका प्रॉपर रिस्पांस करना होगा। वो आप लोग इधर भी आ सकते हैं प्रॉपर रिस्पांस लिख के, ताकि हम उनको सबमिट कर दें लिफ्ट को ऑन टाइम, ताकि कोई डीएक्टिवेशन की प्रॉब्लम्स नहीं हो। डीएक्टिवेशन की प्रॉब्लम्स बहुत ज़्यादा हो रही है recently, so it's advisable to look out on the emails every single day so we can prevent deactivations. Thank you so much. དེ་རྣམ་པ་ཚོ་གི་མཁྱེན་ཚེ་མཁྱེན་གྱི་རེད། མང་ཆེ་བ་གིས་ད་ཧ་གོ་རེད་བ། ཁོ་དང་ཁོ་རང་གི་སྤུན་ཀྱག་གཉིས་ཨ་ནི་འདི་ལ་ཨ་རི་ལ་ད་ཡིག་ཆ་གི་ལས་ཀ་དཔེ་མང་པོ་ཡོད་རེད་བ། ད་ཡིག་ཆ་གི་ལས་ཀ་དེ་འདྲས་མང་ཆེ་ཤོས་ཅིག་ཁོ་ཚོ་ཁོ་རང་གཉིས་ཀྱིས་བྱེད་ཀྱི་ཡོད་རེད། དེ་ལ་དམིགས་བསལ་ད་ང་ཚོ་ལོ་གཅིག་གི་ལས་ཀ་བྱས་ནས་ཁྲལ་རྒྱག་གི་ཡོད་བ། གཞུང་ལ་ཡང་ཁྲལ་རྒྱག་ཡ་ལས་ཀ་བྱས། ཊེག་སི་ཕའིལ། དེ་ག་ནང་བཞིན་གྱི་དེ་ནས་ཨུ་བར་དང་ལིཕ་བཏང་མཁན་གྱི་ཡིག་ཆ་ག་རེ་ཡིན་ན་ཚང་མ་དེ་ནས་DMV། TLC ཨིན་སི་པེག་ཤན། དེ་ག་ནང་བཞིན་གྱི་ད་རེ་ཇི་སི་ཊེ་ཤན། ཨ་ནི་དེ་འདྲའི་གི་ཐོག་ནས་ད་མོ་ཊ་གི་ཡང་ཨིན་ཤོ་རན་སི་བཟོ་དགོས་རེད་བ། དེ་ཚོ་ཚང་མ་ཁོ་རང་ཚོ་བཟོ་གི་ཡོད་རེད། ད་ང་དེ་ལ་ལས་ཀ་བྱས་ནས་ཁོང་ཚོ་མཉམ་དུ་ལ་ད་ལས་ཀ་བྱས་ནས་འབྲེལ་བ་བྱས་ནས་ལོ་མང་པོ་ཆགས་སོང་། དེ་ནི་དཔེ་མི་བརྟན་པོ་དང་མི་ཡག་པོ་འདུག་དེ་ནི་དམིགས་བསལ་ད་ང་རང་ཚོ་བོད་རིགས་ཚོ་མང་པོ་ཅིག་ཌྲའི་ཝར་མང་པོ་ཅིག་ཨིན་ཇི་ཡག་པོ་མེད་ཡོང་དུས་ག་ནས། དེ་ནས་དེང་སང་དུས་ཚོད་ལ་ག་རེ་དཀའ་ངལ་ཡོང་གི་ཡོད་རེད་ཟེར་ན། ཌྲའི་ཝར་མང་པོ་ཅིག་ལས་ཀ་ནས་ཕྱིར་ཕུད་བྱས་ཡོང་གི་ཕུད་ཡོང་གི་འདུག་ད་དེ་འདྲའི་གི་ཀ་སི་ཊ་མར་ཀམ་པི་ལེན་དེ་འདྲའི་ཚ་བོ་ཚ་བོ་དེ་འདྲའི་ལ་ལན་ག་རེ་རྒྱབ་དགོས། སྐད་ཆ་ག་རེ་བྱེད་དགོས་ཧ་མ་གོ་ན་ཁོ་རང་རྩ་ལ་ཡོང་བ་ཡིན་ན་ཁོས་རོགས་པ་བྱེད་ཀྱི་འདུག་ད་ལྟ་ང་ཏོག་ཙམ་སྔོན་ལ་འདིར་སླེབས་ཡིན། ཨ་ནི་ཁོ་གིས་མི་དེ་ལ་རོགས་པ་བྱས་བསྡད་ཤག་ནེ་པ་ལི་མི་ཅིག་འདུག་ཁོ་ཨུ་བར་ནས་ཕུད་ཚར་ཤག་ལིཕ་ནས་ཕུད་ཚར་ཤག་ཨ་ནི་ཁོས་གི་རོགས་པ་བྱས་སོང་ཞུ་ཡ་ཡིན་རེད་བ། འོ་དེ་བས་ཕན་ཐོགས་པའི་ཆེད་དུ་ཞུ་གི་ཡོད། འོ་ཨ་ནི་མ་ཚད་པའི་ད་དེང་སང་གི་རྙོག་དྲ་ཆེ་ཤོས་གཅིག་ལ་ནིའུ་ཡོག་ནང་ལོགས་ལ་ཕ་རོཌ་ཀེ་སི་དཔེ་མང་པོ་ཡོད་རེད། མོ་ཊ་རྐུ་མ་རྒྱག་ནས་བཏང་ནས་ཧའི་ཝེ་ནས་བཅུག་ནས་འགྲོ་མཁན་དེ་འདྲ་དང་། ཨ་ནི་ནམ་བར་པི་ལེཊ་རྐུ་མ་རྒྱག་ནས་བཏང་མཁན་དེ་འདྲ་དང་ཨིན་ཤུ་རེན་སི་རྩ་ནས་མེད་འཇོག་ཡིག་ཆ་མེད་འཇོག་གི་མོ་ཊ་བཏང་མཁན་དེ་འདྲ་མང་པོ་ཡོད་རེད། ད་དེ་འདྲའི་གི་ག་རེ་དཀའ་ངལ་བྱེད་ཀྱི་འདུག་ཟེར་ན། ཉེ་ཆར་ང་རང་ཚོ་ངོ་ཤེས་པ་གྲོགས་པོ་དཔེ་ཡག་པོ་དེ་འདྲ་ཡོད། ང་རང་བོད་པ་དེ་འདྲ། དེ་འདྲའི་གི་མོ་ཊ་ལ་ཨེག་སི་ཌེན་ཊི་བརྒྱབ་བྱས་ནས་ཊོ་ཊལ་ལོ་སི་ཆགས་ཡོང་དུས་ཨ་ནི་ཌོ་ལར་ཁྲི་མང་པོ་གྱོང་རྒྱག་ཡ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ད་ཁོ་རང་ག་ལབ་ཀྱི་འདུག་ཟེར་ན་ལའི་བི་ལི་ཊི་ཨིན་ཤུ་རེན་སི་ཙམ་མ་ཡིན་པ་ཨ་ནི་ཕུལ་ཀ་བ་རེཇ་ཨིན་ཤུ་རེན་སི་ལེན་ཐུབ་པ་ཡིན་ན་ད་དེ་འདྲའི་གི་རྙོག་དྲ་ཡོང་དུས་ཨ་ནི་དཔེ་ཡག་པོ་ཡོད་རེད། ཨ་ནི་སོ་སོ་མོ་ཊ་དེ་ཚུར་རག་གི་རེད། དེ་གསུང་གི་འདུག་དེ་ལ་ད་མོ་སྤྱིར་བཏང་གི་གོང་ཚད་དེ་ཕུལ་ཀ་བར་གི་ཨིན་ཤུ་རེན་སི་དེ་འདི་རེད་ཤག་མོ་ཊ་གི་ཁྱད་པར་རེད་ཤག་དེ་ནས་150་ནས་200་གི་བར་ལ་ཨ་ནི་རག་གི་རེད་ཟེར་གི་འདུག་འོ་དེ་ཡིན་དུས་དེ་རྣམ་པ་ཚོ་གི་དེ་འདྲའི་ལེན་དགོས་བསམ་མཁན་ཡོད་ན་ཨ་ནི་འདི་ལ་ཕེབས་རོགས་བྱེད། ཨ་ནི་སྤྱིར་བཏང་གི་ཁྱེད་རྣམ་པ་གི་ད་མོ་ནིམ་བྷའི་ཁོ་རང་ཚོ་དཔེ་ང་ཚོ་སྐད་ཆ་བཤད་ཐབས་དང་དེ་འདྲའི་གི་བདེ་བོ་དང་ཁོ་རང་ཚོ་མི་ཡག་པོ་ཡིན་དུས་ཨ་ནི་དེ་ལ་ཁྱེད་རྣམ་པ་གི་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ང་རང་འདིར་རྟག་པར་ཡོང་གི་ཡོད། འོ་དེ་འདྲ་ཡིན། ཨ་ནི་ཁ་སང་ངེད་ཀྱི་ཨིན་ཤུ་རེན་སི་བདུན་ཕྲག་གཅིག་སྔོན་ལ་ཁོ་རང་ལ་གཅིག་ལྟ་རོགས་བྱེད་ལབ་ཡོང་དུས་གོང་ཚད་དེ་ཏོག་ཙམ་ད་ཐེ་བ་འདྲ་ཅིག་ཆགས་བསྡད་ཀྱི་འདུག་བསམ་བསམ་འདྲ་ཅིག་བྱུང་སོང་། ཨ་ནི་ངས་ཁོ་ལ་གོང་འདྲ་མར་བཅག་ཡ་མི་འདུག་ཟེར་ལབ་དུས་ད་དེ་རིང་ཚུར་སླེབས་ཡོང་དུས་སྒོར་མོ་60་ཙམ་ཅིག་མར་བཅག་བཞག་འདུག་དེ་ཡིན་དུས་ཁོ་རང་གིས་ད་ག་རེ་ཅིག་ཐུབ་ཐུབ་ཅིག་ང་ཚོ་ལ་རོགས་པ་བྱེད་ཀྱི་འདུག་ཞུ་ཡ་ཡིན་རེད་བ། དེ་བྱས་དེ་ད་དེང་སང་བོད་པ་མང་པོ་ཅིག་གིས་ད་འདི་ཉོ་གི་ཡོད་རེད། ཁང་པ་དེ་འདྲ་ཉོ་གི་ཡོད་རེད་བ། དེ་ཁང་པ་གི་ཨིན་ཤུ་རེན་སི་དེ་འདྲ་ཡིན་ན་ཡང་ཁོ་རང་གིས་བཟོ་གི་འདུག་ཨ་ནི་ད་མ་འོངས་པ་ཁོ་རང་གིས་ད་ལྟ་གསུང་ཡ་གཅིག་ལ་རེལ་སི་ཊེཊ་ཟེར་དུས་ཁང་པ་བཙོང་ཡ་གི་དེ་འདྲའི་གི་ལས་ཀ་ཡང་ཁོ་རང་བྱེད་ཡ་གི་འཆར་གཞི་ཡོད་ཟེར་གི་འདུག་དེ་ཡིན་དུས་དེ་ནི་ང་རང་ཚོ་བོད་རིགས་སྤུན་ཟླ་དང་ཧི་མ་ལ་ཡའི་རིགས་རྒྱུད་སུ་ལ་ག་རེ་རོགས་པ་དགོས་ཀྱི་ཡོད་ན། ཨ་ནི་ཁོ་རང་ཚོ་ལ་ཡོང་བ་ཡིན་ན་དཔེ་མ་སྲིད་སྟབས་བདེ་བོ་འདུག་དེ་ཡིན་དུས་དེ་ནས་སྐད་དང་ཚང་མ་ཁོ་རང་རྒྱ་གར་སྐད་དང་ཚང་མ་ཤེས་ཀྱི་འདུག་ཨིན་ཇི་སྐད་ཤེས་ཀྱི་འདུག་ད་ཚང་མ་ཤེས་ཀྱི་འདུག་དེ་ཡིན་དུས་ཅི་དཔེ་མ་སྲིད་བདེ་བོ་འདུག་ཞུ་ཡ་ཡིན། དེ་རྣམ་པ་ཚོ་གིས་མུ་མཐུད་ནས་བི་ཌི་ཡོ་གཟིགས་མཁན་ཚང་མ་གིས་དེ་བརྒྱུད་སྐུར་ཡང་མང་གནང་བཞག་རོགས་བྱེད། ག་རེ་ཟེར་ན་འདི་སྐད་ཆ་དེ་ཡར་མར་ཁྱབ་པ་ཡིན་ན་བདེ་བོར། ད་ལྟ་ང་ཚོ་ཨིན་ཇི་ཡག་པོ་མེད་ཅོག་སྐད་མ་འདང་མཁན་དེ་ཚོ་ལ་ཁོ་རང་གིས་དངོས་གནས་ཁ་ཡོད་ལག་ཡོད་ཀྱི་རོགས་པ་བྱེད་ཀྱི་འདུག Called. Maybe he was dialing the office number or something. That's why, that's where the misunderstanding was, and then the customer was upset that why didn't you pick up? And he said he never received any call. He just got only one call. So that's where the misunderstanding was, and maybe that's why he complained. Alright, so I'm gonna leave a complaint in the notes. Yo, I need them. We don't, come on, come on, come No, on, no, just I'm so go, sorry. Bro. I'm so sorry. Please, I don't want to lose my job. Dude, it's gonna take us a whole nother hour to do this again. Come on, G, just go. Please, this is illegal thing. I can get big problem. How you gonna get a problem? That's our འོ་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་རིང་གི་ད་སྐད་ཆ་དེ་མང་པོ་མེད་པ་ཅིག་ལ་ད་ག་རང་མཚམས་བཞག་གི་ཡིན། འདི་གི་ཁ་བྱང་དེ་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་བཞག་གོ། མ་ཚད་པའི་བི་ཌི་ཡོ་ཁོ་རང་གི་འོག་ནས་བཞག་བཞག་གོ། ཨ་ནི་དེ་ནས་ལེན་རོགས་བྱེད། ད་ནིའུ་ཡོག་ས་ཆ་བརྩེ་ཆེན་ཚོགས་པ་གི་ཚོགས་ཁང་མང་ཆེ་བ་གི་མཁྱེན་གྱི་ཡོད་རེད། འདི་བྷི་རོ་ཌི་ཝེ་སྒང་ལ་ཡོད་རེད་བ།60་63་གི་ཐོག་ལ། འོ་འདི་གི་འགྲམ་དེ་ལ་གེ་སི་ཊེ་ཤན་ཅིག་ཡོད་རེད་བ། འོ་དེ་གེ་སི་ཊེ་ཤན་གི་རྩ་ཁོ་རང་ལ་ཁོ་རང་གི་ཚོང་ཁང་དེ་ཡོད་རེད། འོ་དེ་ཡིན་དུས་ཨ་ནི་རྣམ་པ་ཚོ་གིས་ད་སྤྱིར་བཏང་ངེད་ཀྱི་ཁ་བྱང་དེ་བི་ཌི་ཡོ་ཁོ་རང་ནང་ལ་མཐོང་ཡས་ཡོད་པ་བཟོ་གི་ཡིན། དེ་ཡིན་དུས་དེ་ནས་ལེན་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། और कुछ? बस इतना ही। Okay, thank you very much. Thank you. ཨ་ནི་འོ་དེ་ཡིན། ལགས་སོ། ཨ་ནི། བཀྲ་ཤིས་བདེ་ལེགས། Bye bye.